རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་བོད་ཀྱི་བརྙན་འཕྲིན་གྱི་ཟླ་རེའི་མཁས་པའི་གཏམ་བཤད། བོད་དོན་གཏམ་བཤད་ཞེས་པའི་ལེ་ཚན་གཉིས་པའི་ནང་། བོད་ཀྱི་རིག་གཞུང་གི་རིན་ཐང་དང་གཅེས་སྐྱོང་སྐོར་ཞེས་པའི་བརྗོད་གཞིའི་ཐོག་ནོར་བུ་གླིང་གའི་མཐོ་སློབ་ཀྱི་སློབ་སྤྱི་རྒན་སྨན་ཤང་བློ་གྲོས་ལགས་སུ་འབོད་སྐུལ་ཞུས་པ་བཞིན། གོང་གི་བརྗོད་གཞི་དེའི་ཐོག་གཏམ་བཤད་གནང་གི་རེད། ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་འདི་བོད་ཀྱི་བརྙན་འཕྲིན་ཁང་ནས་བརྗོད་གཞི་གནང་ཡ་དེ་བོད་ཀྱི་རིག་གཞུང་གི་རིན་ཐང་དང་སྲུང་སྐྱོབ་ཀྱི་ཐབས་ལམ་རེད། དེ་བྱེད་དུས་ཙམ་པ་ང་ཚོས་ཚན་པ་གཉིས་བྱས་ནས་བྲིས་པ་ཡིན། དང་པོ་ཐབས་ལམ་བྱས། ཚན་པ་གཉིས་པ་དེ་ཐབས་ལམ་བྱས། དང་པོ་དེ་རིན་ཐང་། འདི་བྱས། ད་སོང་ཙང་ད་རིན་ཐང་བཞག་ཡ་གི་རིག་གཞུང་དེ་སྤྱིར་བཏང་རྩ་བའི་ཆ་ནས་ང་ཚོའི་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། དེ་ལ་གོ་བ་མང་པོ་ཡོང་གི་ཡོད་རེད། ཨ་ནི་བརྡ་ཆད་མང་པོ་ཡོང་གི་ཡོད་རེད། ཁོ་འཛམ་གླིང་ལ་ཡང་རིག་གཞུང་གི་བརྡ་ཆད་སྒང་ལ་འགྲེལ་བཤད་སྣ་ཚོགས་ཡོད་ཅིག་རེད། ད་ཡིན་པ་ཡིན་ན་ང་ཚོ་ད་ལྟ་འདི་གི་སྐབས་ཀྱི་བརྗོད་གཞི་འདི་ཨ་ནི་བོད་ཀྱི་རིག་གནས་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ཨ་ནི་དཔལ་ཡོན་འདི་གསུམ་ཆ་དེ་ང་ཚོ་ཐེག་པ་རིམ་པ་གསུམ་འདྲ་བོ་ཅིག་ནས་ཨ་ནི་ཐུན་མོང་གི་ངོ་བོའི་སྒང་ནས་བཤད་བཞག་ཅིག་འགྲོ་ཡ་ཡིན། དེ་བྱེད་དུས་ཙམ་པ་ཨ་ནི་རིག་གཞུང་གི་རིན་ཐང་དེ་ང་ཚོའི་གཞུང་ལུགས་ཀྱི་ངོས་ནས་དང་ད་ག་ནང་བཞིན་ཨ་ནི་གནས་བབ་ཀྱི་ངོས་ནས་ཨ་ནི་དེ་གི་གླེང་སློང་ཅིག་དང་མང་པོ་ཡོད་ཅིག་རེད། ཡིན་པ་ཡིན་ན་ང་ཚོས་ད་ལྟ་དེ་ཚད་དེ་སུ་མཐོ་བོ་འདྲ་བོ་བྱས་ནས་རིམ་པ་མི་འདྲ་བ་ཅིག་གི་སྒང་ནས་ང་ཚོས་རིན་ཐང་དེ་གཞལ་ཡ་གི་ཐབས་ཤེས་བྱས་ཡིན། དེ་ལ་ཐབས་ཤེས་མི་འདྲ་བ་རིམ་པ་ལྔ་གི་སྒང་ནས་ང་ཚོས་འགྲོ་ཡ་ཅིག་ཡིན། ད་དེ་གི་རིམ་པ་དང་པོ་དེ་བོད་ཀྱི་རིག་གཞུང་གི་ཐོག་མའི་འཆར་སྣང་དང་ཨ་ནི་དེ་གི་ཨ་ནི་ཕུགས་བསམ་གྱི་ཚད་དེ་རིན་ཐང་ག་གམ་སུ་ཡོད་པ་རེད། དེ་ང་ཚོས་ལྟ་ཡ་ཅིག་ཡིན། དེ་བྱེད་དུས་ཙམ་པ་ང་ཚོས་དང་པོ་བོད་ཀྱི་ཨ་ནི་རིག་གཞུང་གི་ད་གཙུག་ལག་སློབ་གཉེར་ཆེ་ཤོས་བསམ་ཡས་དང་པོ་བཞེངས་དུས་ཙམ་པ་དེ་གི་བཟོ་སྐྲུན་གྱི་འཆར་གཞི་དེའི་འཆར་འགོད་ཀྱི་དཔེ་དེ་ཨ་ནི་ནང་པའི་འཇིག་རྟེན་གྱི་རྣམ་གཞག་ཆ་ཚང་བ་དེ་གསུངས་ཡོད་རེད། ད་དེ་མཚོན་རྟགས་གལ་ཆེན་པོ་གཅིག་རེད། ད་ག་ནང་བཞིན་ཨ་ནི་དེའི་གི་འཆར་འགོད་དེ་བཟོ་སྐྲུན་གྱི་རིག་པ་དེ་ཨ་ནི་ལྷོ་ཨེ་ཤ་ཡ་གི་རྒྱ་གར་གྱི་བཟོ་རིག་པ་དང་ཨ་ནི་ཤར་ཨེ་ཤ་ཡ་གི་རྒྱ་ནག་གི་བཟོ་རིག་པ་དང་བོད་ཀྱི་བཟོ་རིག་པ། རྒྱལ་ཁབ་གསུམ་གྱི་བཟོ་རིག་པ་བྱས་ཏེ་དེ་བཟོ་སྐྲུན་གནང་ཡོད་རེད། དེ་ཡང་འཆར་སྣང་གི་མཚོན་རྟགས་གལ་ཆེན་པོ་གཅིག་རེད། ད་ག་ནང་བཞིན་བསམ་ཡས་ཀྱི་ནང་ལོགས་ལ་ཡང་བོད་ཀྱི་རིག་གཞུང་གི་ཨ་ནི་དང་པོ་སྒྲོམ་གཞི་བསླངས་དུས་ཙམ་པ་སྒྲོམ་གཞི་རྒྱ་ཆེན་པོ་གཅིག་བསླངས་རེད། དེ་སྡེ་སྣོད་དང་ཨ་ནི་ཐེག་པ་དང་ཨ་ནི་གསང་སྔགས་ཆ་ཚང་བ་དང་ཡོངས་སུ་རྫོགས་པའི་སྒྲོམ་གཞི་གཅིག་བསླངས་རེད། དེ་བསམ་ཡས་སྔོན་གྱི་ལོ་1300ལྷག་གི་ནང་པའི་བྱུང་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཐོད་བརྒལ་རང་བཞིན། ཨ་ནི་གསར་གཏོད་ཆེན་པོ་ཟིག་རེད། སྒྲོམ་གཞི་ཆེ་ཤོས་དེ་བསླངས་རེད། སོང་ཙང་འདི་གི་སྒང་ནས་ང་ཚོའི་ཐོག་མའི་རིག་གཞུང་གི་འཆར་སྣང་གི་ཚད་གཞི་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཞིག་རེད། ད་ག་ནང་བཞིན་འདི་གི་ཕུགས་བསམ་གྱི་ཆ་ཡིན་པ་ཡིན་ན། ཨ་ནི་ཨེ་ཤ་ཡའི་ཨ་ནི་རིག་གཞུང་གི་བྱུང་རབས་ནང་ལོགས་ལ་ཨ་ནི་བྱུང་རབས་རྒྱ་ཆེ་ཤོས་དེ་བཞག་ཡས་དེ་ཁོང་ཚོའི་ཕུགས་བསམ་གཅིག་རེད། ད་ག་ནང་བཞིན་ཨེ་ཤ་ཡའི་ནང་ལོགས་ནས་ཨ་ནི་རིག་གཞུང་གི་སྒང་གི་སྙན་གྲགས་ཆེ་ཤོས་ཅིག་ལ་སྙེག་ཐུབ་ཡས་དེ་ཨ་ནི་ཕུགས་བསམ་གཉིས་པ་དེ་རེད། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་དང་རིག་གཞུང་གནའ་བོའི་དཔལ་ཡོན་ལྡན་པའི་རྒྱལ་ཁབ་ཨེ་ཤ་ཡའི་མང་པོ་ཟིག་གི་རིག་གཞུང་གི་སྒང་ལ་བོད་ཀྱི་རིག་གཞུང་གོ་བབ་སྙེག་ཐུབ་ཡ་དེ་ཨ་ནི་ཕུགས་བསམ་གྱི་ཆ་གལ་ཆེ་ཤོས་ཅིག་རེད། སོང་ཙང་རིག་གཞུང་གི་འཆར་སྣང་དང་ཕུགས་བསམ་གྱི་ཆ་ནས་ཡིན་པ་ཡིན་ན་ང་ཚོའི་རིན་ཐང་གི་ཚད་གཞི་དེ་ཧ་ཅང་མཐོན་པོ་ཅིག་རེད། ད་ག་ནང་བཞིན་ཚད་གཞི་གཉིས་པ་དེ་ང་ཚོའི་དེ་རེད། རིག་གཞུང་འཆར་གཞི་དེ་འདི་ཟིག་གི་སྒང་ནས་རིག་གཞུང་གི་རྨང་བསླང་སྟངས་དང་རིག་གཞུང་འཕེལ་རྒྱས་བཏང་སྟངས་ཀྱི་ཚད་གཞི་དེ་རེད། དེ་བྱེད་དུས་ཙམ་པ་ང་ཚོའི་རིག་གཞུང་གི་རྨང་བསླང་སྟངས་དེ། ཨ་ནི་བོད་ཀྱི་ལོ་ཙཱ་བ་དང་ཨ་ནི་རྒྱ་གར་གྱི་པཎྜི་ཏ་དེ་ཚོས་བོད་ཀྱི་ས་ཁོངས་ལས་བརྒལ་རེ་རྒྱལ་ཁབ་མང་པོ་བསྐྱོད་བྱས་ནས་ཨ་ནི་འགྲིམ་འགྲུལ་ཐག་རིང་ཤོས། ད་ག་ནང་བཞིན་ཨ་ནི་དཀའ་ཚེགས་མང་ཤོས་ཉེན་ཁ་ཆེ་ཤོས་དེ་དུས་རབས་6གི་རིང་ང་ཚོས་རྒྱུན་བསྲིངས་རེད། རྨང་བསླང་ཡག་ཆེད་དུ། དུས་རབས་6ཆ་ཚང་དེ་ང་ཚོས་སྒྲ་བསྒྱུར་གྱི་ལས་ཀ་སྒང་ལ་བཏང་ཡ་རེད། ད་ག་ནང་བཞིན་སྒྲ་བསྒྱུར་གྱི་ལས་ཀ་ལོ་ངོ་600གི་དེ་གི་ཆ་ཚང་དེ་ང་ཚོས་གསེར་གྱི་སྒང་ལ་གསེར་བརྩེགས་ནས་ཨ་ནི་གསེར་གྱི་དུས་རབས་གཅིག་གི་རིག་གཞུང་དེ་རྨང་བསླང་ཡ་རེད། སོང་ཙང་ང་ཚོའི་གསེར་ལྡན་གྱི་དུས་རབས་འདྲ་བོ་གཅིག་རེད། འདི་ང་ཚོའི་རིག་གཞུང་གི་རྨང་བསླང་སྟངས་ཀྱི་ཚད་གཞི་དེ་མཐོན་པོ་གཅིག་རེད། ད་ག་ནང་བཞིན་རྨང་འདི་སྒང་ནས་འཕེལ་རྒྱས་བཏང་སྟངས་ཀྱི་ཚད་གཞི་དེ་ལྟ་ཡིན་ན་ང་ཚོས་དང་པོ་ཨ་ནི་རྒྱ་གར་ནས་ལེགས་སྦྱར་ནས་ཡོང་རྒྱུ་གི་བཀའ་བསྟན་ཆ་ཚང་ལ་ཞུ་སྒྲིག་བྱེད་ཡ། དེ་ལ་སྡེ་ཚན་དང་ཨ་ནི་ཆོས་ཚན་གྱི་དབྱེ་བ་དགར་ཡ། དེ་དང་འབྲེལ་བའི་བསྟན་བཅོས་བརྩམ་ཡ། དཀར་ཆག་སྒྲིག་ཡ། དེའི་གི་སྒང་ནས་ཨ་ནི་དེ་ལ་སློབ་སྦྱོང་གི་ཨ་ནི་བཀའ་བསྟན་སློབ་སྦྱོང་གི་ལས་གཞི་ཆེན་པོ་ཟིག་འགོ་བཙུགས། དེའི་གི་མཚམས་དེ་ནས་ཨ་ནི་ང་ཚོའི་འཕེལ་རིམ་གྱི་ཚད་གཞི་མཐོ་ཤོས་དེ་ག་རེ་ཟེར་ན། ད་རྒྱ་གར་ནང་ལོགས་ཡིན་པ་ན་ཨ་ནི་འཕེལ་རིམ་དེ་དང་པོ་བཀའ་གི་འཕེལ་རིམ་དེ་རིག་གཞུང་གི་ཤེས་རིག་གི་འཕེལ་རིམ་ཆེ་ཤོས་ཅིག་རེད། ཙང་དང་པོ་བཀའ་ཕྱོགས་བསྡུ་མང་པོ་བྱས་པ། བཀའ་བསྡུ་མང་པོ་བྱས། བཀའ་ལ་སློབ་གཉེར་མང་པོ་བྱས་འགྲིག་ཡ་ཆེ། རྒྱ་གར་གྱི་ནཱ་ལེནྡྲ་དང་ལེགས་སྦྱར་གྱི་ཤེས་རིག་གི་ནང་བསྟན་གྱི་ཤེས་རིག་གི་འཕེལ་རིམ་གཉིས་པ་དེ་དེ་ལ་འབྲེལ་བའི་ཨ་ནི་དེ་གི་དགོངས་འགྲེལ་གྱི་བསྟན་བཅོས་བརྩམས་ཡ་དེ་འཕེལ་རིམ་གཉིས་པ་དེ་རེད། ད་ཡིན་པ་ཡིན་ན་བོད་ན་དེ་གི་འཕེལ་རིམ་དང་པོ་དང་འཕེལ་རིམ་གཉིས་པ་ཆ་ཚང་དེ་ཟིན་པའི་རྗེས་ལ་ཨ་ནི་བཀའ་དང་ཨ་ནི་དེ་གི་དགོངས་འགྲེལ་གྱི་བསྟན་བཅོས་ལ་ཨ་ནི་ཞིབ་འཇུག་བྱས། སོང་ཙང་ཞིབ་འཇུག་བྱེད་ཀྱི་འཕེལ་རིམ་དེ་རྒྱ་གར་དང་མཚོན་པ་ཡིན་ན་རེད། ཨེ་ཤེ་ཡའི་ནང་ལོགས་ནས་ཤེས་རིག་གི་ནང་ལོགས་མཚོན་ན་ང་ཚོ་བོད་ཀྱི་མཐོ་རླབས་ཅིག་རེད། ཨ་ནི་འཕེལ་རྒྱས་ཅིག་རེད། ད་ག་ནང་བཞིན་འདིའི་གི་འཕེལ་རིམ་དེ་ང་ཚོའི་ལོ་ངོ་600་གི་རིང་བསྲིངས་ཡོད་རེད། འདིའི་གི་འཕེལ་རིམ་འགོ་བཙུགས་མཁན་དེ་རྗེ་ཙོང་ཁ་པ་རེད། ད་དེ་ནས་བཟུང་ནས་རིམ་པ་བྱས་ནས་ཨ་ནི་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ་དེ་ཚོ་གི་བཀའ་གི་དགོངས་པ་འགྲེལ་ཚུལ་སྐོར་ལ་ཞིབ་འཇུག་མཐར་ཕྱིན་པ་བྱས་ནས་ཨ་ནི་ཐག་གཅོད་དང་མཐར་སྡོམ་དེ་ང་ཚོས་ཆ་ཚང་བཞག་མཁན་དེ་བོད་རེད་ལ། ཨ་ནི་བོད་ཀྱི་རིག་གཞུང་སྒང་གི་ཨ་ནི་འཕེལ་རིམ་གྱི་ཚད་གཞི་རིན་ཐང་གི་ཚད་གཞི་ཅིག་དེ་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོའི་རིག་གཞུང་གི་མིང་བསླང་ཡ་དང་ཨ་ནི་འཕེལ་རླབས་ཀྱི་ཚད་གཞི་དེ་ཨ་ནི་ང་ཚོའི་རིག་གཞུང་གི་ཚད་གཞི་རིན་ཐང་གཉིས་པ་དེ་རེད། ད་ཚད་གཞི་གསུམ་པ་དེ་ག་རེ་ཟེར་ན་ཨ་ནི་བོད་ཀྱི་རིག་གཞུང་གི་ཨ་ནི་སྙན་གྲགས་ཚད་གང་གམ་ཟིག་ཡོད་རེད། ད་ག་ནང་བཞིན་བོད་ཀྱི་རིག་གཞུང་གི་ཁོར་ཡུག་ག་འདྲ་ཟིག་ཡོད་རེད། ད་དེ་རེད། དེ་བྱེད་དུས་ཙམ་པ་ད་ང་ཚོའི་བོད་ཀྱི་རིག་གཞུང་གི་ཆུ་ཚད་དང་དེ་གི་སྤུས་ཚད་ཀྱི་སྒང་ནས་ཨ་ནི་དེ་ལ་གདེང་འཇོག་རྒྱ་ཆེན་པོ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོའི་ནང་ལོགས་ནས་གཅིག་ཞུ་ཡ་ཡིན་ན་དཔེ་བཞག་ན་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཇོ་བོ་རྗེ་ཨ་ནི་ཏུ་བུམ་ཀ་ར་ཤྲཱི་ཛ་ན་གི་ཚད་གཞི་བཞག་ཡ་དེ་དེ་རེད། ད་བོད་དུ་བྱུང་བ་གི་བོད་ཀྱི་རྒྱ་དཔེ་དེ་ཚོ་གཟིགས་དུས་ཙམ་པ་བོད་དུ་བྱུང་བ་གི་ནང་བསྟན་འདྲ་བོ་ཅིག་སྔར་རྒྱ་གར་དུའང་མ་བྱུང་བ་འདྲ་ཟེར་གྱི་ཡོད་རེད། ད་དེ་གི་ང་ཚོའི་རིག་གཞུང་གི་ལོ་རྒྱུས་ནང་ལོགས་ལ་དེ་གི་ཁོང་གི་གདེང་འཇོག་གི་སྡོམ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད་ལ། ད་ག་ནང་བཞིན་དེ་གི་ང་ཚོ་དང་འབྲེལ་བའི་ཤར་ཕྱོགས་ཀྱི་ནང་ལོགས་ལ་ཡང་དེ་གི་མཚན་སྙན་དེ་ཞེ་པོ་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་དེ་གི་ཚད་བཤད་མཁན་གི་པཎྜི་ཏ་ཁོ་རང་ཡང་སྤྱིར་བཏང་གི་མི་གཅིག་མ་རེད། དེ་ཡིན་ད་ཚོ་ན་རྒྱ་གར་ན་ཡིན་པ་ཡིན་ན་ད་ལྟ་གི་དེ། ཤྲཱི་ནཱ་ལེནྡྲ་དང་བི་ཀ་མ་ལ་ཤི་ལ་དང་ད་ག་ནང་བཞིན་ཨོ་ཏམ་པུ་རི་གི་ནང་བསྟན་གྱི་རིག་གཞུང་གི་ཨ་ནི་ད་ག་རེ་ཟེར་དགོས་རེད་གོ། པཎྜི་ཏ་ཆེ་ཤོས་ཅིག་རེད། ད་ག་ནང་བཞིན་རྒྱ་གར་གྱི་ཇོ་བོ་ག་བ་ཡོད་ན་དེ་གི་ནང་བསྟན་གྱི་ཡུལ་དབུས་ཡིན་པ་ཚད་འཛིན་བྱེད་ས་གི་པཎྜི་ཏ་ཆེན་པོ་ཟིག་རེད། ད་ག་ནང་བཞིན་ཉེ་རབས་ཀྱི་ཨེ་ཤི་ཡའི་རིག་གཞུང་ལ་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱི་ཆབ་སྲིད་པ་དེ་ཚོ་ཡང་ཇོ་བོ་རྗེ་ཡིན་པ་ཡིན་ན། ཨེ་ཤ་ཡའི་ཤེས་རིག་གི་མིག་རེད་ཟེར་མཁན་དེ་འདྲ་ཅིག་གི་མཚན་སྙན་ཡོད་རེད། སོང་ཙང་ཁོང་གི་བཀོད་པའི་ད་ལྟ་གི་བོད་ཀྱི་རིག་གཞུང་གི་གདེང་འཇོག་དེ་གི་བོད་ཀྱི་རིག་གཞུང་ལ་སྙན་གྲགས་ཤུགས་ཆེན་པོ་ཡོད་དེ་གི་མཚོན་གི་ཡོད་རེད། དེ་གི་ཤར་ཐུབ་གི་ཡོད་རེད། གཅིག་དེ་འདྲ་རེད། ད་དེ་དང་མཚུངས་པའི་ཨ་ནི་ཚད་གཞི་མང་པོ་ཅིག་ཡོད་རེད། དཔེ་བཞག་ན་ང་ཚོ་དང་འབྲེལ་བའི་རྒྱལ་ཁབ་མང་པོ་ཅིག་ན་ཡོད་རེད། ད་ཡིན་ནའི་ད་དེ་དུས་ཚོད་ཀྱི་དེ་འདྲ་གཅིག་བྱས། དེ་ནས་གཞན་པ་གཅིག་ང་ཚོ་ག་རེ་ཟེར་ན་དེ་རེད། ད་ལྟ་གི་བོད་ཀྱི་རིག་གཞུང་གི་ཁོར་ཡུག་དེ་རེད། ད་སོང་ཙང་ང་ཚོ་གི་རིག་གཞུང་གི་ཁོར་ཡུག་དེ་ཚད་གཞི་རིན་ཐང་གི་ཚད་གཞི་གི་ནང་ཚད་གལ་ཆེ་ཤོས་ཅིག་རེད། སོང་ཙང་ད་བོད་ཀྱི་རིག་གཞུང་དེ་བོད་ཀྱི་ས་ཁོངས་ནས་ཨ་ནི་བྱང་ཕྱོགས་སུ་རྒྱ་ཆེན་པོ་བྱོས་དང་ས་ཁོངས་རྒྱ་སྐྱེད་ནོའི་སྐོར། ད་ག་ནང་བཞིན་བོད་ཀྱི་ས་ཁོངས་ནས་ཤར་ཕྱོགས་སུ་རྒྱ་སྐྱེད་སྟངས་ཀྱི་སྐོར། ད་ག་ནང་བཞིན་ཨ་ནི་ལྷོ་ཕྱོགས་སུ་རྒྱ་སྐྱེད་སྟངས་ཀྱི་སྐོར། ཕྱོགས་གསུམ་མ་ང་ཚོའི་རིག་གཞུང་གི་ས་ཁོངས་དུ་རྒྱ་སྐྱེད་ཡོད་རེད། ད་ག་ནང་བཞིན་དེ་གི་སྒང་ལ་ག་རེ་ཟེར་ན། དེ་གི་རྒྱ་སྐྱེད་དེ་གང་ཟེར་ན་ང་ཚོའི་མགོ་བསླངས་མཁན་གྱི་བསམ་བློ་དེ་ཨ་ནི་ས་སྐྱ་པཎྜི་ཏ་ནས་མགོ་བསླངས་ནས་ང་ཚོའི་དེ་ལྕང་སྐྱ་རོལ་པའི་རྡོ་རྗེ་བར་དུ་རིམ་པ་བྱས་ནས་དེ་གི་བོད་ཀྱི་རིག་གཞུང་གི་ས་ཁོངས་དེ་ཧ་ཅང་གི་རྒྱ་ཆེན་པོ་བྱས་ཡོད་རེད། རྒྱ་ཆེན་པོ་བྱས་པ་མ་ཟད་སྐབས་དེ་དུས་ཨ་ནི་གནམ་བསྐོས་གོང་མ་ཡིན་ཟེར་མཁན་དང་ཤར་ཕྱོགས་ཀྱི་རྒྱལ་ཁབ་ཆེ་ཤོས་དེ་སོགས་ཀྱི་ཆ་ཚང་གི་ཨ་ནི་རྒྱལ་ཁབ་དང་གོང་མ་གི་རིག་གཞུང་གཙོ་བོ་དེ་བོད་ཀྱི་རིག་གཞུང་། ཨ་ནི་ད་བོད་ཀྱི་མཁས་ཅན་དེ་གཙོ་བོ་ཅན་ཆགས་ཡོད་རེད། སོང་ཙང་དེ་འདྲ་ཟིག་གི་དུས་སྐབས་ནང་ལོགས་ལ་ང་ཚོའི་རྒྱལ་རབས་རིམ་པ་མི་འདྲ་བ་གསུམ། སོག་པོ་གི་ཡོན་རྒྱལ་རབས་དང་ཨ་ནི་ད་ག་ནང་བཞིན་རྒྱ་ནག་གི་མིང་རྒྱལ་རབས་དང་མན་ཇུ་གི་ད་ལྟ་ཨ་ནི་ཆིན་རྒྱལ་རབས་ལ་སོགས་ཀྱི་རྒྱལ་རབས་རིམ་པ་གསུམ་གྱི་ནང་ལོགས་ལ་ང་ཚོའི་རིག་གཞུང་གི་ཁོར་ཡུག་རྒྱ་སྐྱེད་པ་དེ་མཚམས་རྩ་བ་ཉིད་ཆད་ཡོད་པ་མ་རེད། ཨ་ནི་མུ་མཐུད་ནས་འཕེལ་རྒྱས་ནས་འཕེལ་རྒྱས་སུ་འགྲོ་ཡོད་རེད། ད་དེ་ང་ཚོའི་གཅིག་དེ་གང་ཟེར་ན་རིག་གཞུང་རླབས་ཆེན་ཡིན་ཙང་གནམ་བསྐོས་གོང་མ་ཡིན་ཟེར་མཁན། ཡང་ན་ཤར་ཕྱོགས་ཀྱི་གོང་མ་ཆེ་ཤོས་ཡིན་ཟེར་མཁན། ཡང་ན་གནམ་འོག་གི་གོང་མ་ཆེ་ཤོས་ཡིན་ཟེར་མཁན་འདི་ཚོ་ཡང་བོད་ཀྱི་རིག་གཞུང་གི་ལྗིད་ཚད་དེ་ཧ་གོ་ཡོད་རེད། དེ་གི་གཟི་བརྗིད་དེ། སོང་ཙང་གཅིག་འཕེལ་རྒྱས་འགྲོ་བ་དེ་གི་ཚད་གཞི་རེད། གཉིས་པ་དེ་གང་ཡིན་ཟེར་ན་མུ་མཐུད་དུ་ས་ཁོངས་རྒྱ་སྐྱེད་དེ་ག་རེ་ཟེར་ན་བོད་ཀྱི་པཎྜི་ཏ་དེ་ཚོ་གི་མཁས་དབང་དེ་ཚོ་གི་བཀའ་དྲིན་རེད། གང་ཡིན་ཟེར་ན་གཞན་པ་གཅིག་འཁོར་ཡོད་ན་དུས་རབས་འདིའི་ནང་ལོགས་ལ་རྒྱ་གར་གྱི་ལེགས་སྦྱར་དང་རིག་བྱེད་དང་ཨ་ནི་ནང་བསྟན་གྱི་རིག་གཞུང་དེ་ཉམས་རྒུད་དུ་འགྲོ་གི་དུས་སྐབས་ཟེར། ད་ཧ་ལམ་ང་ཚོས་ད་ལྟ་ཡིན་ན་ས་ཕག་དམར་པོ་ཟིག་གི་ཚད་གཞི་ལྷུང་བསྡད་དེ་དུས་སྐབས་དེའི་ནང་དེ་འདྲ་གི་ཚད་གཞི་ཞིག་བརྒྱབ་ཡོད་རེད། སོང་ཙང་ང་ཚོའི་རིག་གཞུང་ལ་དེ་གི་ཉེན་ཁ་མེད་པ་མ་རེད། ཡིན་ནའི་ཉེན་ཁ་ཡོད་པའི་སྐབས་དེ་འདྲའི་ཟིག་ལ་ད་ལྟ་གི་ང་རའི་ས་ཁོངས་རིག་གཞུང་གི་ས་ཁོངས་དེ་རྒྱ་སྐྱེད་དེ་ང་ཚོའི་ཚད་གཞི་གསུམ་པ་དེ་རེད། སོང་ཙང་དེ་ལ་ང་ཚོའི་མཁས་དབང་དེ་ཚོ་གི་དཔེ་བཞག་ག་འཇམ་མགོན་ས་སྐྱ་པཎྜི་ཏ་ནས་དེ་གི་ཚད་གཞི་དེ་ག་རེ་བཞག་པ་ན་མཐའི་རྒྱ་མཚོ་ལ་ཐུག་གི་བར། མཐའ་ཡི་རྒྱ་མཚོ་ཆེན་པོ་ནུབ་ཕྱོགས་ཀྱི་རྒྱ་མཚོ་ཆེན་པོ་གི་མཐའ་བཅད་རག་བར་དུ་བོད་ཀྱི་རིག་གཞུང་གི་ས་ཁོངས་དེ་རྒྱ་སྐྱེད་ཡ་གི་འཆར་གཞི་དེ་རྨི་ལམ་དེ་བཏང་བ་རེད་ལ། རྨི་ལམ་དེ་མངོན་འགྲུབ་བྱུང་བ་རེད། དེ་ལོ་ངོ་700་ལྷག་གི་ནང་རྒྱ་སྐྱེད་ནོ་གི་སོང་ཙང་རིག་གཞུང་གི་ཁོར་ཡུག་དེ་ཧ་ཅང་རྒྱ་ཆེན་པོ་ཞིག་གི་རེད། རིན་ཐང་གི་ཚད་གཞི་ཡོད་པ་དེ་འདྲ་ཞིག་རེད། ད་ནང་བཞིན་ང་ཚོའི་རིག་གཞུང་གི་ཚད་གཞི་གཞན་པ་ཞིག་དེ་ག་རེ་ལབ་ན་ཨ་ནི་དེ་རེད། བོད་ཀྱི་རིག་གཞུང་གི་ཨ་ནི་འབྲེལ་ལམ་དང་ཨ་ནི་བོད་ཀྱི་རིག་གཞུང་གི་དེ་གོ་བབ་དེ་རེད། གོ་བབ་ག་ཚོད་ཡོད་རེད། འབྲེལ་ལམ་ག་ཚོད་ཡོད་རེད། སོང་ཙང་འདི་སྒང་ནས་ང་ཚོས་ལྟ་དུས་ཙམ་པ་དེ་ག་རེ་ཟེར་ན་དེ་རེད། ད་འབྲེལ་ལམ་དེ་ཧ་ཅང་རྒྱ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ད་ལྟ་བོད་ཀྱི་རིག་གཞུང་གི་རྩ་བ་ཡིན་རྒྱུ་གི་ལེགས་སྦྱར་དང་ནཱ་ལེནྡྲའི་གི་གཞུང་གཙོ་བོ་ཡིན་རྒྱུ་གི་དེ་གི་རིག་གཞུང་དེ་དེ་ས་གནས་ཀྱི་རིག་གནས་ཅིག་མ་རེད། རིག་གཞུང་ཅིག་མ་རེད། ད་ག་ནང་བཞིན་འདི་སྐད་ཡིག་གཅིག་གི་ནང་གི་རིག་གཞུང་སུ་མ་རེད། ད་ག་ནང་བཞིན་འདི་དུས་རབས་གཅིག་གི་ནང་གི་རིག་གཞུང་སུ་མ་རེད། དུས་རབས་གཅིག་གི་ནང་རིག་གཞུང་ལ་ལྟ་རེད། དེ་ནི་རྩ་མེད་ལ་སོན་སོང་སུ་མ་རེད། འདི་ས་གནས་ཡིན་པ་ན་ཨེ་ཤེ་ཡའི་ཁྱོན་ཡོངས་སུ་ཁྱབ་རྒྱུ་གི་རིག་གཞུང་གཅིག་རེད། ད་ག་ནང་བཞིན་སྐད་ཡིག་ཡིན་ན་ཨེ་ཤེ་ཡའི་སྐད་ཡིག་ཁྱབ་ཁོངས་ཆ་ཚང་ན་ཁྱབ་རྒྱུ་གི་རིག་གཞུང་གཅིག་རེད། ད་ག་ནང་བཞིན་དུས་རབས་ཡིན་པ་ན་དུས་རབས་དེ་རྒྱུན་མཐུད་དེ་རྒྱུན་བསྲིངས་ཡིན། ད་ལྟ་ཡིན་ན་མུ་མཐུད་དུ་འཕེལ་རྒྱས་ཡོད་ནི་རིག་གཞུང་གཅིག་རེད། སོང་ཙང་དེ་འདྲ་སོང་ཙང་བོད་ཀྱི་སྐད་ཡིག་གི་ནང་བསྟན་གྱི་རིག་གཞུང་གི་འབྲེལ་ལམ་ཕྱི་འབྲེལ་གྱི་ཁྱབ་ཁོངས་དེ་ཧ་ཅང་གི་རྒྱ་ཆེན་པོ་ཡོད། སྤུས་ཚད་མཐོན་པོ་ཡོད། དེ་འདྲའི་གི་གནས་སྟངས་ཤིག་རེད། འབྲེལ་ལམ་གྱི་ཁྱབ་ཁོངས་ནི་དེ་འདྲ་ཟེར། ད་ག་ནང་བཞིན་འབྲེལ་ལམ་དེའི་ནང་ནས་ང་ཚོའི་རིག་གཞུང་གི་ཨ་ནི་གོ་བབ་ག་ཚོད་རེད། ག་གམ་ཟིག་ཡོད་རེད། དེ་གི་ཚད་གཞི་དེ་རིན་ཐང་གི་ཚད་གཞི་གལ་ཆེ་ཤོས་ཅིག་རེད། སོང་ཙང་ད་དེ་མཚོན་པ་ཡིན་ན་དེ་རེད་ད། ང་ཚོ་དེ་དཔེ་འདྲ་བོ་ཅིག་བཞག་ཡིན་ན་ད་ལྟ་དེ་རེད། དཔེ་བཞག་ཡིན་ན་ཨ་ནི་ད་ལྟ་གི་དེ་དུས་རབས་18་པའི་ཨ་ནི་བར་བོ་ནས་དུས་རབས་18་པའི་མཇུག་བར་གྱི་ད་ནུབ་ཕྱོགས་དང་ཤར་ཕྱོགས་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་མི་སྣ་གཅིག་དེ་ཨ་ནི་མན་ཇུ་གི་གོང་མ་ཆན་ལུང་རེད། ཁོ་རང་གི་དེ་གི་སྡོམ་དེ་ན་ག་རེ་ཡོད་ཟེར་ན་བོད་ཀྱི་རིག་གཞུང་དེ་ཨ་ནི་སྒོ་ང་ཟ་བ་ཨ་ནི་འགྱུར་ཧ་ཅང་གི་མཐུན་པ། ཨ་ནི་ཐེག་པ་དང་གདམས་ངག་ལ་སོགས་པ་ཆ་ཚང་བ་ཡིན་ཙང་། ཨ་ནི་སྔ་རབས་ཀྱི་མཁས་པ་དེ་ཚོ་གི་ཨ་ནི་རྒྱ་གར་གྱི་འགྲིམ་འགྲུལ་དེ་མཚམས་བཞག་གི་མཁས་པ་དེ་ཚོ་བོད་དུ་སློབ་སྦྱོང་བྱས་པ་རེད་ཟེར་གྱི་ཡོད་རེད། སོང་ཙང་དེ་བྱེད་དུས་ཙམ་པ་ད་རྒྱ་གར་གྱི་ཚབ་དེ་ཨ་ནི་བོད་ཀྱི་རིག་གཞུང་སྒང་ནས་གོ་བབ་དེ་བོད་ཀྱིས་སོང་བ་རེད། སོང་ཙང་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིག་གི་ཚབ་དེ་བོད་ཀྱི་སྐད་ཡིག་གི་ཚབ་བྱས་རེད། དེ་ནས་བཟུང་ད་ག་ནང་བཞིན་རྒྱ་གར་གྱི་གནའ་རབས་ཀྱི་པཎྜི་ཏ་དེ་གི་ཚབ་དེ་བོད་ཀྱི་མཁས་དབང་དེ་ཚོ་གིས་བྱས་རེད། ད་ག་ནང་བཞིན་རྒྱ་གར་གྱི་ལེགས་སྦྱར་སྒང་གི་རིག་གཞུང་དེ་གི་ཚབ་དེ་བོད་ཀྱི་སྐད་ཡིག་སྒང་གི་རིག་གཞུང་གི་དེ་གི་ཚབ་བྱས་རེད། སོང་ཙང་དེ་གི་གོ་བབ་དེ་ཧ་ཅང་གི་མཐོན་པོ་རེད་ལ། དེ་མ་ཟད་དེ་གི་ནང་ལོགས་ལ་ཡང་ཁོང་ཚོས་གདེང་འཇོག་བྱས་ཡིན་ན་མཁས་དེ་ཚོ་དེ་ནས་བཟུང་སློབ་སྦྱོང་བྱས་ཏེ་བོད་དུ་ཡོང་བ་རེད། ད་དབུས་ཨེ་ཤ་ཡ་ནས་བོད་དུ་ཡོང་བ་རེད། ར་ཤི་ཡ་བརྒྱུད་ནས་བོད་དུ་ཡོང་བ་རེད། ཧི་མ་ལ་ཡ་བརྒྱུད་ནས་བོད་དུ་ཡོང་བ་རེད། རྒྱ་ནག་དང་མན་ཇུ་དང་མི་ཉག་དང་དེ་ནས་ཉི་ཧོང་ལ་སོགས་པ་ཆ་ཚང་བོད་དུ་ཡོང་སློབ་སྦྱོང་བྱས་རེད། སོང་ཙང་དེའི་སྒང་ནས་ག་རེ་ཟེར་ན་ང་ཚོའི་རིག་གཞུང་གི་གོ་བབ་དེ་ཧ་ཅང་གི་མཐོན་པོ་ཡིན་པ་གི་རིན་ཐང་གི་ཚད་གཞི་དེ་བཤད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་དུས་རབས་20་པའི་ནང་ལོགས་ལ་ཨ་ནི་ཉི་ཧོང་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཟིག་ཆགས་སོང་། ཁོང་ཚོའི་གནའ་རབས་ཀྱི་ལེགས་སྦྱར་ནས་བསྒྱུར་རྒྱུའི་རིག་གཞུང་ལ་ཞིབ་འཇུག་བྱེད་དུས་ཙམ་པ་ཁོང་ཚོའི་སྐད་ཡིག་སྒང་ནས་རིག་གཞུང་གི་ཞིབ་འཇུག་དེ་ཨ་ནི་མཐའ་སྐྱེལ་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་དེ་ནས་བཟུང་སྟེ་ཁོང་ཚོས་ཞིབ་འཇུག་བྱས་ནས་ཁོང་ཚོའི་རིག་གཞུང་གི་ཡོང་ཁུངས་དེ་ཨ་ནི་རྒྱ་ནག་ག་འགྲོ་བའི་རྒྱ་ནག་གི་སྐད་ཡིག་སྒང་ནས་ཞིབ་འཇུག་བྱས། བྱེད་དུས་ཙམ་པ་རྒྱ་ནག་སྒང་ནས་ཞིབ་འཇུག་བྱེད་དུས་ཙམ་པ་རྒྱ་ནག་གི་སྐད་ཡིག་སྒང་གི་གཞུང་གི་ཞིབ་འཇུག་གི་རྒྱུ་ཆ་ཆ་ཚང་ཚང་ཐུབ་ཀྱི་ཡོད་མ་རེད། དེ་ནས་བཟུང་སྟེ་ཁོང་ཚོའི་གོམ་པ་གསུམ་པ་དེ་ག་རེ་ཟེར་ན་རྒྱ་གར་ནང་ཡོང་ནས་གོམ་པ་སྤོས་རེད། ཡིན་ནའི་རྒྱ་གར་ནང་སྐབས་དེ་དུས་བཞུགས་བསྡད་པའི་གི་ལེགས་སྦྱར་གྱི་གཞུང་གི་སྔ་བོ་གནའ་རབས་ཀྱི་ནཱ་ལེནྡྲ་གི་དང་ལེགས་སྦྱར་གྱི་གཞུང་དེ་གི་ཞིབ་འཇུག་གི་རྒྱུ་ཆ་རྩ་བ་ཉིད་ཚང་གི་ཡོད་མ་རེད། སོང་ཙང་ད་མཐའ་མ་གི་ཁོང་ཚོའི་ཞིབ་འཇུག་གི་གྲུབ་དོན་གྱི་འབབ་ས་དེ་བོད་རེད། དེ་ནས་བཟུང་ཁོང་ཚོ་བོད་དུ་ཡོང་སློབ་སྦྱོང་བྱས་རེད། དེ་མ་ཟད་དེའི་གི་ཤུགས་རྐྱེན་ལ་བརྟེན་ནས་རྒྱ་གར་གྱི་མཁས་པ་དེ་ཚོ་ཡང་བོད་དུ་ཡོང་ཡོང་ལེགས་སྦྱར་གྱི་གནའ་དཔེ་འཚོལ་ཡ་དང་སློབ་སྦྱོང་བྱས་རེད། དཔེ་བཞག་ན་དེའི་ནང་ནས་དཔེ་མཚོན་ཅིག་ང་ཚོའི་རཱ་ཧུ་ལ་རེད། ད་རཱ་ཧུ་ལ་དེ་ཚོ་ཨ་ནི་བོད་དུ་ཐེངས་མ་གསུམ་ཡོང་། བོད་ནས་བོད་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱས་དང་ལེགས་སྦྱར་གྱི་གཞུང་དེ་ཚོ་རྒྱ་གར་ཚུར་ནང་འདྲེན་ཞུ་བའི་དེ་འདྲའི་ཐབས་ཤེས་བྱས་ཡོད་རེད། དེ་གི་མཚོན་རྟགས་དེ་ག་རེ་མཚོན་དགོས་ཟེར་ན། གནའ་རབས་ཀྱི་ལེགས་སྦྱར་གྱི་རིག་གཞུང་དང་ཨ་ནི་ནཱ་ལེནྡྲ་གི་རིག་གཞུང་དང་ཨ་ནི་དེ་གི་ཤར་ཕྱོགས་ཀྱི་རིག་གཞུང་ཆེ་ཤོས་དེ་ལ་ཞིབ་འཇུག་ཆ་ཚང་ཟིག་བྱེད་དགོས་ཀྱི་ཡོད་ན། ད་དེའི་ཞིབ་འཇུག་བྱས་ནས་གྲུབ་དོན་ལྟར་ན་ཨ་ནི་བོད་ཀྱི་རིག་གཞུང་མ་གཏོགས་ཨ་ནི་དེ་ཁུངས་སྐྱེལ་ཐུབ་ངེས་སི། ཨ་ནི་ཅིག་རྩ་བ་འདྲ་བ་བརྟན་པོ་བྱས་ནས་ཚུགས་ཐུབ་ས་གི་གཞི་བཞག་ས་ཞིག་ཡོང་གི་ཡོད་མ་རེད། སོང་ཙང་ད་དེ་གི་སྒང་ནས་ང་ཚོའི་བོད་ཀྱི་རིག་གཞུང་གི་གོ་བབ་དེ་ཤར་ཕྱོགས་ཀྱི་རིག་གཞུང་ནང་ནས་གནའ་རབས་ཀྱི་རིག་གཞུང་དང་ལྷག་པར་དུ་ལེགས་སྦྱར་གྱི་རིག་གཞུང་དང་དེ་ནས་ཀྱང་ནཱ་ལེནྡྲ་གི་རིག་གཞུང་ནང་ནས་ཨ་ནི་གོ་བབ་མཐོ་ཤོས་ཀྱི་སྒང་ལ་སོང་ཡོད་དེ་འདྲ་ཟེར་རེད། སོང་ཙང་ད་དེ་འདྲ་གི་སྒང་ནས་ལྟ་དུས་ཙམ་པ་ང་ཚོའི་གནའ་རབས་ཀྱི་བོད་ཀྱི་རིག་གཞུང་གི་རིན་ཐང་གི་ཚད་བཤད་དུས་ཙམ་པ་འདི་གི་འཆར་སྣང་དང་ཕུགས་བསམ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འདི་གི་ང་ཚོའི་རྨང་བསླང་ཡ་དང་འཕེལ་རྒྱས་ཀྱི་དུས་རིམ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འདི་གི་སྙན་གྲགས་དང་ཁོར་ཡུག་གི་རྒྱ་ཁྱོན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་བོད་ཀྱི་རིག་གནས་ཀྱི་ཕྱི་འབྲེལ་གྱི་ཨ་ནི་ཆ་ ཁྱབ་ཚད་དང་ད་ག་ནང་བཞིན་དེའི་ནང་གི་གཙོ་བོ་གི་གོ་གནས་ཀྱི་ཚད་ནས་བལྟས་ཡིན་ན་བོད་ཀྱི་རིག་གཞུང་གི་རིན་ཐང་གི་ཚད་དེ་ཚད་མཐོན་པོ་ཟིག་ནས་ང་ཚོས་སྡོམ་འདྲ་བོ་རྙེད་ཐུབ་ཡ་དེ་འདྲ་ཟིག་རེད། ད་ག་ནང་བཞིན་ད་ང་ཚོས་དེ་གི་བརྗོད་གཞི་ཚན་པ་གཉིས་པ་དེ་ང་ཚོས་ཐབས་ལམ་གྱི་སྐོར་ཅིག་ཞུ་ཡ་ཡིན་ན། ད་ཐབས་ལམ་དེ་དཀའ་ངལ་ཅིག་ག་རེ་ཟེར་ན། ད་ལྟ་ང་ཚོའི་རིག་གཞུང་དང་སྐད་ཡིག་དེ་ཨ་ནི་དེ་གི་འཛིན་སྐྱོང་སྡེ་ཁག་ཡིན་ན་རེད། ཤེས་ཡོན་གྱི་སྡེ་ཁག་ཡིན་ན་རེད། དེ་གི་སྤྱི་ཚོགས་ཀྱི་སྡེ་ཁག་དེ་རྒྱ་ནག་གིས་གཏོར་རྒོལ་བྱས་ནས་ད་ཧ་ལམ་རྩ་མེད་བཟོ་གི་ནི་དུས་སྐབས་ཅིག་རེད། དེ་འདྲའི་ཅིག་གི་ནང་ལོགས་ལ་ང་ཚོ་རྒྱུན་འཛིན་བྱེད་དགོས་ནི་གི་ཚོགས་པ་དང་ཁོར་ཡུག་དང་གཞུང་དེ་ཡང་གཞན་གྱི་སྤྱི་ཚོགས་ནང་ཡོད་ངེས་དེ་འདྲ་ཟིག་རེད། དེ་བྱེད་དུས་ཙམ་པ་ད་ད་ལྟའི་སྤྱི་ཚོགས་ལ་གཞུང་དང་སྒྲིག་འཛུགས་མི་ངོ་རེ་ངོ་རེ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་ཐབས་ཤེས་དེ་མུ་མཐུད་ནས་རྒྱ་ཆེར་བཏང་ཡ་དང་འཕེལ་རྒྱས་བཏང་ཡ་དང་མུ་མཐུད་ནས་གལ་ཆེན་ལྟ་ཡ་དེ་ང་ཚོའི་གི་ཐབས་ལམ་གཅིག་རེད། གཉིས་པ་དེ་ང་ཚོའི་སྔ་རབས་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས། སྔོན་མ་ཡང་ང་ཚོའི་གི་བོད་ལ་ཨ་ནི་ནང་བསྟན་གྱི་རིག་གཞུང་དང་གནའ་རབས་ཀྱི་རིག་གཞུང་དང་གཏོར་བཤིག་ཆེན་པོ་ཐེབས་མྱོང་བ་རེད། ཡིན་ནའི་ང་ཚོས་བསྐྱར་གསོ་དེ་དེ་ལས་ལྷག་ཙམ་བྱས་མྱོང་བ་རེད། དེ་གང་ཟེར་ན་སྔ་རབས་ཀྱི་ལོ་རྒྱུས་སློབ་སྦྱོང་བྱས་ཙང་ང་ཚོས་མུ་མཐུད་ནས་སློབ་སྦྱོང་སྔ་རབས་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱས་སྙིང་སྟོབས་ལེན་དགོས་གནད་དོན་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན་ང་ཚོས་དེ་རེད། ད་ད་ལྟ་ང་ཚོས་ཡོད་བསྡད་པའི་ཁོར་ཡུག་དེ་སློབ་སྦྱོང་གི་ལྟེ་གནས་དང་ཁོར་ཡུག་དེ་ཚོ་སྣ་མང་དང་ཡ་རྒྱ་སྐྱེད་ཡ་དང་ཨ་ནི་མཐོ་རིམ་དང་རྦད་དེ་ཆེས་མཐོ་གི་བར་དུ་སློབ་གཉེར་གྱི་ལྟེ་གནས་ཁང་དེ་ཚོ་ཡ་ཚད་གཞི་སྤར་ཡ། ཨ་ནི་ད་ག་ནང་བཞིན་ཤེས་ཡོན་གྱི་སྲིད་བྱུས་དང་དེ་ཚོ་ཡང་མཐོ་རིམ་དང་ཆེས་མཐོ་བར་དུ་ཡ་ཚད་གཞི་སྤར་ཡ་རྒྱ་ཆེར་བཏང་ཡ། ད་ག་ནང་བཞིན་ང་ཚོའི་ཁྲིམས་ཀྱི་སྒང་ནས་ཡང་རིག་གཞུང་དང་སྐད་ཡིག་དང་སྒྱུ་རྩལ་དེ་གི་རྒྱབ་རྟེན་ཚད་གཞི་གསལ་བོ་དང་བརྟན་པོ་ཟིག་ང་ཚོས་དེ་འདྲ་བྱས་ནས་བཅུག་འདང་ཡ། ད་ག་ནང་བཞིན་ང་ཚོས་ད་ལྟ་གི་དེ་གི་བོད་པ་གི་སྤྱི་ཚོགས་མི་ག་འདྲ་སེ་ཁོར་ཡུག་ག་འདྲ་སེ་ཡོད་ཡིན་ན་ཡང་ང་ཚོའི་ཐུན་མོང་གི་ཨ་ནི་གཞུང་ཤིང་ཨ་ནི་ང་ཚོའི་ཐུན་མོང་གི་ཁོར་ཡུག་ང་ཚོའི་ཐུན་མོང་གི་ཨ་ནི་ང་ཚོའི་འབྲེལ་ལམ་ད་ག་ནང་བཞིན་ང་ཚོའི་ཐུན་མོང་གི་ངོ་བོ་ད་ག་ནང་བཞིན་ང་ཚོའི་ཐུན་མོང་གི་ད་ལྟ་གི་དེ་གི་གཟི་བརྗིད། ད་ག་ནང་བཞིན་ང་ཚོའི་གཅིག་ཐུན་མོང་གི་རིན་ཐང་དང་ཆེ་མཐོང་དེ་གཙོ་བོ་ཟིག་ང་ཚོའི་རིག་གཞུང་སྒང་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་མི་གི་སྤྱི་ཚོགས་དང་རིག་གཞུང་རྒྱལ་ཁབ་ག་འདྲ་ཟེར་ན་དེའི་རིག་གཞུང་གི་སྡོམ་བརྒྱབ་དང་རིག་གཞུང་གི་སྒྲོམ་གཞི་དེའི་ནང་ནས་ཨ་ནི་ཁོ་རང་ཆིག་སྒྲིལ་དང་ཁོ་རང་སྟོབས་ལྡན་དང་ཨ་ནི་ཁོ་རང་ཆེ་མཐོང་ཅན་དུ་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཟིག་གི་དུས་སྐབས་ལ་ལྷག་ཏུ་ཉེན་ཁ་ཆེ་བའི་ཛ་དྲག་གི་ནང་ལྷུང་སྡོད་ནི་དུས་སྐབས་དེ་འདྲའི་ཟིག་ལ་ཨ་ནི་རིག་གཞུང་དེ་ཧ་ཅང་གི་གལ་ཆེ་བ། ད་བོད་ཀྱི་གནད་དོན་སྒང་ནས་གནད་དོན་ཆེ་ཤོས་ཟིག་ཡིན་པ་མ་ཟད་རྩ་བའི་ཆ་ནས་བོད་ཀྱི་འགག་རྩའི་གནད་དོན། བོད་ཀྱི་རྒྱལ་ཕམ་དང་ཅིག་ག་རེ་ཟེར་དགོས་ནི་རེད། ཅིག་ཐོབ་ཤོར་དང་དེ་གི་འགག་རྩའི་གནད་དོན་གྱི་ཨ་ནི་རྩ་བ་དེ་ཐུག་བསྡད་ཡོད་རེད། སོང་ཙང་དེ་བྱེད་དུས་ཙམ་པ་བོད་ཀྱི་རིག་གཞུང་དང་བོད་བར་གྱི་འབྲེལ་བ་དང་དེ་གི་གནད་དོན་དེ་ཧ་ཅང་གལ་ཆེན་གྱི་རྩ་བ་ཐུག་བསྡད་ཡོད་ཟེར། སོང་ཙང་དེ་འདྲ་བྱས་ན་ང་ཚོའི་རིག་གཞུང་སྐྱབས་ཐུབ་ཡ་ན། སྲུང་སྐྱོབ་བྱས་ཡ་ན་རིག་གཞུང་གིས་ང་ཚོའི་བོད་སྐྱབས་ཐུབ་ཡ་ཟེར། ད་རིག་གཞུང་ང་ཚོའི་རིག་གཞུང་གིས་རྒྱ་གར་གྱི་ལེགས་སྦྱར་དང་ནཱ་ལེནྡྲ་དང་ནང་བསྟན་གྱི་རིག་གཞུང་སྐྱབས་ཐུབ་ཡ་ཟེར་དང་ད་ག་ནང་བཞིན་གོང་ས་མཆོག་གིས་གསུངས་པ་ནང་བཞིན་ང་ཚོའི་རིག་གཞུང་འདི་གིས་ཨ་ནི་རྒྱལ་སྤྱི་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དེ་འདྲ་ཟིག་རེད། དེ་འདྲ་ཟིག་ཡིན་དུས་ཙམ་པ་ང་ཚོའི་བོད་དང་རིག་གཞུང་གཉིས་ཀྱི་བར་འབྲེལ་བ་མ་ཟད་དེ་གི་གནད་འགག་དེ་གཞན་པ་གང་གིས་ཀྱང་ཚབ་བྱེད་མི་ཐུབ་ཡ་ཟིག་དང་ཚབ་བྱེད་མི་ཆོག་པ་དེ་འདྲ་ཟིག་རེད། དེ་འདྲ་སོང་ཙང་ང་ཚོའི་ཐུན་མོང་གི་ངོས་ནས་ཨ་ནི་རིག་གཞུང་གི་རིན་ཐང་དང་གལ་གནད་དེ་ཨ་ནི་ཐབས་ཇུས་རྒྱ་ཆེན་པོ་ཟིག་ངོས་ནས་ཨ་ནི་འགག་རྩའི་གནད་དོན་གྱི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་བློས་མ་བཏང་ཡ་དང་རྒྱ་ཆེར་བཏང་ཡ་དེ་མཐོ་རིམ་གྱི་ཚད་གཞི་ཟིག་སླེབས་ཐུབ་ཡ་དེ་ང་ཚོའི་ཐུན་མོང་གི་ལས་འགན་ཅིག་རེད་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། རྣམ་པ་ཚོས་ད་ལྟ་གོང་ལ་གསན་པ་བཞིན་གལ་ཏེ་ང་རང་ཚོས་རིག་གཞུང་སྲུང་སྐྱོབ་བྱས་པ་ཡིན་ན་རིག་གཞུང་གི་ཕྱིས་སུ་ང་རང་ཚོ་ཚུར་སྲུང་སྐྱོབ་བྱེད་ཀྱི་ཡོད་པ་འདི་གསལ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་བོད་ཀྱི་བརྙན་འཕྲིན་གྱི་ཟླ་རེའི་མཁས་པའི་གཏམ་བཤད་ཀྱི་ལེ་ཚན་གཉིས་པའི་ནང་རྒན་སྨན་ཤང་བློ་གྲོས་ལགས་སུ་ཐུགས་རྗེ་ཆེ་གྲངས་མེད་ཞུ་ཡ་ཡིན། རྒན་ལགས་ལ་བཀའ་དྲིན་ཆེ།